གཏམ་སྐད་བརྡ་སྐད་ཚོམས་ན་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས། ཁ་སང་སྙན་སེང་ཞུ་བ་ནང་བཞིན། ཨ་མི་རི་ཀའི་དམག་གི་ཉིན་མོ་ཟེར་ཡ་དེ་གི་བྱུང་རིམ་འདྲ་བོ་ཅིག་དང་། ཁ་སང་གི་དམག་གི་རུ་སྒྲིག་དེ་གི་སྐོར་ལ་ཕྲན་བུ་ཅིག་ཞུ་ཡ་ཡིན། ངས་ཁ་སང་སྙན་སེང་ཞུ་བའི་སྐབས་སུ་ཉི་མ་དེ་དུས་ཆེན་ཁྱད་པར་གྱི་གསུམ་འཛོམས་ཀྱི་ཉི་མ་རེད་ཟེར་ནས་ཞུས་ཡིན་པ། དེ་ག་རེད་ཟེར་ནས་སྐད་ཆ་བཤད་ལོང་མ་རེད་གོང་ནས་དྲི་བ་དྲི་མཁན་ཁ་ཤས་ཅིག་བྱུང་སོང་། དུས་ཆེན་དང་པོ་དེ་ད་དམག་གི་ཉིན་མོ་དེ་བཤད་མ་དགོས་པ། མིག་གིས་མཐོང་བསྡད་པ་དེ་རེད། དེ་ནས་དུས་ཆེན་གཞན་པ་དེ་ཨ་མི་རི་ཀ་གི་རྒྱལ་དར་གྱི་ཉིན་མོ་ཟེར། US Army Day དང་US Flag Day ཟེར། དེ་གཉིས་དེ་ཆ་ལ་འཁེལ་ཡོད་རེད། དེ་ནས་གསུམ་པ་དེ་ད་ཐེངས་ཀྱི་ཨ་མི་རི་ཀའི་སྲིད་སྐྱོང་སྐུ་ངོ་མི་རྗེ་ཌོ་ནལ་ཊམ་མཆོག་གི་སྐུའི་འཁྲུངས་སྐར་དེ་ཡང་མ་བསྒྲིགས་ལྷུན་གྲུབ་ཀྱི་འཁེལ་བསྡད་པ། འོ་དུས་ཆེན་ཁྱད་པར་གྱི་གསུམ་འཛོམས་ཟེར་དེ་འདུག་སེ་རེད་ཟེར་ནས་སྔོན་ལ་ཕར་ཞུ་རྒྱུ་བྱས། དེ་ནས་ཨ་མི་རི་ཀའི་དམག་དཔུང་གི་ཉིན་མོ་ཐེངས་250་པ་ཟེར་དེ་ག་འདྲས་ཟེར་ནས་མར་བྱུང་བ་རེད། ག་འདྲས་ཟེར་ནས་གྲངས་ཀ་དེ་སླེབས་པ་རེད་ཟེར་ནས་བཀའ་འདྲི་གནང་བ་ཡིན་ན། ཕྱི་ལོ་1775་ལོ་ལ་ཨ་མི་རི་ཀ་གི་དམག་དཔུང་དབུ་བརྙེས་པ་ཡིན། ད་དེ་ནས་ནས་མར་བརྩི་ཡོང་གི་ཡོད་རེད་བ། 76་གི་ལོ་ལ་ཨ་མི་རི་ཀ་རང་བཙན་ཐོབ་པ་རེད། རང་བཙན་ཐོབ་པ་རེད་ཟེར་ན་མི་འདུག་ད་རང་བཙན་གསལ་བསྒྲགས་བྱས་པ་རེད། རང་བཙན་གསལ་བསྒྲགས་དང་རང་བཙན་ཉིན་མོ་སྲུང་བརྩི་ཞུ་ཡ་དེ་དེ་ནས་ནས་མར་བརྩི་ཡོང་གི་ཡོད་རེད། རང་བཙན་ཐོབ་པའི་ཕྱི་ལོ་མོ་དེ་ལ་ཨ་མི་རི་ཀའི་རྒྱལ་དར་དེ་གཏན་འབེབས་བྱས་པ་རེད། དམག་དཔུང་དབུ་བརྙེས་པའི་དུས་ཚོད་དང་། རྒྱལ་དར་གཏན་འབེབས་བྱས་པའི་དུས་ཚོད་གཉིས་དེ་ལོ་གི་ཆ་ནས་ལོ་གསུམ་ཙམ་ཅིག་ཧྲིལ་ལོ་གཉིས་དང་ལོ་ངོ་གསུམ་ཙམ་ཅིག་གི་སྔོན་རྗེས་ཡོད་པ་ཡིན་ན་ཡང་ཟླ་བ་དང་ཚེས་དེ་གཅིག་པ་འཁེལ་གྱི་ཡོད་རེད། དེ་གཉིས་ཀྱི་བར་དེ་ལ་ཨ་རི་རང་བཙན་གྱི་ཉིན་མོ་རང་བཙན་གསལ་བསྒྲགས་བྱས་པ་རེད། 76་གི་ལོར། དུས་ཚོད་དེ་ད་4th of July ཟེར་ཟླ་བདུན་པ་ནང་མར་འཁེལ་འགྲོ་གི་རེད་བ། བདུན་པའི་ཚེས་4། འོ་དང་པོ་སྡོམ་རེ་ཅིག་འདུག་སེ་ཞུ་དགོས་མེད་འགྲོ་བསམ་སོང་། ཨ་མི་རི་ཀ་རང་བཙན་གསལ་བསྒྲགས་མ་བྱས་སྔོན་ནས། རང་བཙན་མ་ཐོབ་པའི་སྔོན་ནས། རང་བཙན་རྩོད་མཁན་གྱི་དྲག་པོའི་དམག་གི་སྒྲིག་འཛུགས་དེ་དབུ་བརྙེས་པ་རེད། སྤྱིར་བཏང་ཆ་ནས་བཤད་པ་ཡིན་ན། སྐབས་དེ་དུས་ཨ་རི་དེ་དབྱིན་ཇི་གི་འོག་ལ་ཡོད་བསྡད་པ་གང་ཤེས་ལ། ད་དབྱིན་ཇི་གི་འོག་ལ་བསྡད་ཀྱི་མིན་ཟེར་ནས། ཚུར་ཟུར་དུ་དོན་ནས་དབྱིན་ཇི་གི་བཀའ་ལ་མ་བརྩི་བ་བྱས། བཀའ་ལ་མ་བརྩི་བའི་སྒང་ལ་ད་ཁ་གཏད་བཅག་ཡག་གི་དྲག་པོ་དམག་གི་སྒྲིག་འཛུགས་ཅིག་བཙུགས་ཡོང་གི་ཡོད་རེད་བ། འོ་དེ་1775་གི་ལོ་ལ། ཁ་སང་གི་ཉིན་མོ། ཟླ་དྲུག་པའི་ཚེས་པ་14་གི་ཉིན་མོ་དེ་ཆགས་ཀྱི་ཡོད་པ་དང་། ད་དེ་ཡང་སྐབས་དེ་དུས་ཀྱི་དབྱིན་ཇི་ལ་ཁ་གཏད་བཅག་མཁན་གྱི་ཨ་རི་གི་མངའ་སྡེ་མང་པོ་གཅིག་སྒྲིལ་བྱས་ནས་ཟུར་དུ་ལ་གྲོས་ཚོགས་བཙུགས་ཡོད་རེད། ད་དབྱིན་ཇི་ལྡོག་གི་དེ་གྲོས་ཚོགས་དེ་ཁྲིམས་མཐུན་ཁས་ལེན་གྱི་མ་རེད་བ། ཡིན་ན་ཡང་ད་དེ་འདྲའི་གི་ཟུར་དུ་ག་ལ་ད་ལྟའི་ཨ་མི་རི་ཀ་འདི་འདྲ་ཅིག་ཡོང་ཡག་གི་རྨང་གཞི་གི་སྟེང་ཚོགས་པ་བཙུགས། སྒྲིག་འཛུགས་བཙུགས། ཨ་ནི་གྲོས་ཚོགས་བཙུགས། དམག་སྒར་བཙུགས་དེ་བྱས་ཡོང་དུས། ཉི་མ་དེ་ཉིན་མོ་དྲག་པོའི་གི་དམག་དེ་དབུ་བརྙེས་པ་འདྲ་བོ་ཅིག་སྐབས་དེ་དུས་གྲོས་ཚོགས་ཀྱི་ངོས་ནས་ཁས་ལེན་བྱེད་ཟེར་ན་མི་འདུག་གཏན་འབེབས་བྱེད་ཟེར་ན་མི་འདུག་ངོས་འཛིན་བྱེད་ཟེར་ན་མི་འདུག་འོ་ཐག་གཅོད་འདྲ་བོ་ཅིག་བྱུང་བ་རེད། ད་དེ་གི་ཉིན་མོ་དེ་མར་བརྩི་གི་འདུག་ད་དེ་ནས་ནས་བཟུང་སྟེ། ད་དེ་གི་སྔོན་ནས་སྤྱིར་བཏང་གི་འཐབ་རྩོད་དེ་བྱེད་བསྡད་ཀྱི་ཡོད་རེད་ལ། འཐབ་རྩོད་དེ་ཤུགས་ཆེ་རུ་འགྲོ་ཡ་དང་། ཨ་ནི་དམག་གི་དཔོན་པོ་དེ་ཚོ་ཡིན་ན་ཡང་བསྐོ་ཡ་དང་ལས་འགན་དེ་གི་བགོ་བཤའ་རྒྱབ་སྟངས་དང་ད་མང་པོ་ཅིག་བྱུང་ཡོད་རེད་བ། ཨ་ནི་1776གི་ལོ་ལ་དེ་ནི་གྲོས་ཚོགས་ཟེར་ན་རེད། ད་དབྱིན་ཇིར་ཁ་གཏད་བཅག་མཁན་གྱི་ཨ་རི་གི་སྒྲིག་འཛུགས་ཚོགས་པ་དེ་ཚོ་སྟོབས་ཆེ་རུ་ཕྱིན་ནས་ནི་རང་བཙན་གསལ་བསྒྲགས་དེ་བྱས་རེད་བ། དེ་ཟླ་བདུན་པའི་ཚེས་པ་4ཉིན་མོ་དེ་རེད་ཤག་ཡིན་ན་ཡང་ད་དུང་རང་བཙན་ཆ་ཚང་བ་ཅིག་ཐོབ་ཡོད་མ་རེད། ད་ཞེ་པོ་འཛིང་དགོས་ཡོད་རེད་བ། ད་དེ་ནས་ནི་ཨ་མི་རི་ཀ་གིས་ང་རང་བཙན་ཡིན། དབྱིན་ཇི་གི་འོག་ལ་མེད་ཟེར། དབྱིན་ཇི་གི་མ་རེད་ཟེར། ད་འཛིང་ནས་དངོས་གནས་ཀྱི་དབྱིན་ཇི་གི་འོག་ནས་བཅིངས་འགྲོལ་ཐོབ་ཡ་འདྲ་བོ་དེ་1780ཡ་བཟུང་དེ་འདྲའི་ངོས་འཛིན་བྱེད་ཀྱི་ཡོད་རེད། ང་ད་ལྟ་ཚེ་རིང་ཏག་ཏག་ཤོད་མེད་དེ། དེ་ནས་ལོ་10ཙམ་ཅིག་གི་མཚམས་སུ་དེ་ནས་དབྱིན་ཇི་ག་འོས་ཐོབ། ཨ་རི་མར་གནས་མ་ཐུབ་པ་བྱས་ནས་ཧྥ་རན་སི་ཡིན་བསམ་སུ་དུ་བ་བཅས་ལས་ཆིངས་ཡིག་བརྒྱབ་ནས་རང་བཙན་ངོས་ལེན་བྱས་ནས་དབྱིན་ཇི་གི་དབང་ཤུགས་དེ་ཕྱིར་འཐེན་བྱས་ཟེར་དགོས་རེད་ག་མཐར་སྐྲོད་བཏང་ཟེར་དགོས་རེད་ག་དོས་བྱུང་རེད་བ། ད་རང་བཙན་གསལ་བསྒྲགས་བྱས་པའི་ཕྱི་ལོ་མོ་དེ་ད་ཨ་མི་རི་ཀ་ཚགས་ཚུད་རུ་དང་སྟོབས་ཆེ་རུ་འགྲོ་གི་ཡོད་རེད་བ། ཨ་ནི་རྒྱལ་དར་ཅིག་དགོས་ཀྱི་འདུག་ཟེར། སྐབས་དེ་དུས་གྲོས་ཚོགས་ཀྱིས་ཨ་མི་རི་ཀའི་རྒྱལ་དར་དེ་གཏན་འབེབས་བྱས་འདུག་བ། རྒྱལ་དར་གྱི་ཉིན་མོ་ཟེར་ནས་དེ་ཡང་སྲུང་བརྩི་ཞུ་གི་ཡོད་རེད། རྒྱལ་དར་གྱི་ཉིན་མོ་དེ་ལ་ད་རྒྱལ་དར་བཟོ་བཅོས་ནས་གར་སྐྱབས་ཁོངས་ནས་ཕལ་ཆེར་དེ་ཉིན་མོ་དེ་ལ་གཏོགས་དགོས་ཡ། དེ་ཉིན་མོ་དེ་གསར་བ་དེ་ཡ་བླང་དགོས་ཡ་འདྲ་བོ་ཅིག་བཤད་ཀྱི་འདུག་ཨ་མི་རི་ཀའི་རྒྱལ་དར་དེ་ལ་བཟོ་བཅོས་མང་པོ་ཞིག་བརྒྱབ་ཡོད་རེད་བ། མཐའ་མ་དེ་ཕལ་ཆེར་1959ལོ་ཡིན་རྒྱུ་རེད། དེ་རྗེས་ནས་བཟོ་བཅོས་བརྒྱབ་ཡོད་ན་མེད་ན་མི་ཤེས་མ་གཏོགས། ཐོག་མར་རྒྱལ་དར་གཏན་འབེབས་བྱས་པའི་སྐབས་སུ་ཡིན་ན་སྐར་མ་ཡིན་ན། ཨ་རིའི་རྒྱལ་དར་ངོས་ད་ལྟ་སྐར་མ་50ཡོད་རེད་བ། སྐར་མ་13ཡིན་ན་བྱས་མ་གཏོགས་མི་ཡོད་མ་རེད། སྐབས་དེ་དུས་མངའ་སྡེ་13གི་འགོ་བཙུགས་པ་རེད་བ། 13ཡིན་བསམ་སྲིད། ད་གྲངས་ཀ་ཏོག་ཙམ་ནོར་ཡོད་ན་དགོངས་སེལ་ཞུ་ཡ་ཡིན། ད་དེ་ནས་མང་རུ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 ་འགྲོ་གི་ཡོད་རེད་བ། 59དུ་ཕལ་ཆེར་རེད་གོ། དེ་ནས་ཨ་ལ་སི་ཀ་དང་ཧ་ཝ་ཡི་དེ་ཚོ་ཨ་རི་ནང་ལོགས་ལ་འཛུལ་དུས་ད་མངའ་སྡེ་50ཆགས་པ་ཡིན་རེད་བ། ཨ་ནི་སྐར་མ་50། ད་གང་ལྟར་སྐར་མ་13ནས་50གི་བར་དུ་ལ་འགྱུར་བ་འགྲོ་བསྡད་ཡོད་རེད། དེ་འགྱུར་བ་གཏང་དགོས་རེད་བ། དེ་འགྱུར་བ་དེ་ག་དུས་བཏང་སྟངས་དེ་འདྲ་ཡིན་ས་མ་རེད། རྩ་བའི་གྲོས་ཚོགས་ཀྱི་ཐག་གཅོད་བྱེད་དགོས་ཡོད་ས་རེད། ཡིན་ན་ཡང་ད་ལྟའི་རྙིང་པ་དེ་མཚམས་བཞག་ནས་གསར་པ་དེ་བེད་སྤྱོད་བཏང་བའི་ཉིན་མོ་དེ་རྒྱལ་དར་གྱི་ཉིན་མོ་ཟེར། འོ་དེ་ཡང་ཁ་སང་འཁེལ་བསྡད་པ་ཅིག་རེད། དེ་ནས་མ་འོངས་པ་ལ་ཡང་ཨ་རི་གི་རྒྱལ་དར་བཟོ་བཅོས་བཏང་དགོས་དེ་འདྲ་ཡོང་གི་རེད་ཟེར་གྱི་ཡོད་རེད། ཁེ་ན་ཌ་ཨ་རིའི་མངའ་སྡེ་ཆགས་ཡིན་ན་སྐར་མ་གཅིག་ཡར་སྤར་དགོས་རེད་བ། རྒྱལ་དར་གྱི་ངོས་ལ། གྷི་རིན་ལན་ཌི་ལེན་པ་ཡིན་ན་ཕལ་ཆེར་གཅིག་སྤར་དགོས་བྱེད་ཀྱི་རེད། ད་ལྟ་ཨ་རི་གི་མངའ་ཁོངས་ཟེར་ཡ་གི་ཡུལ་གྲུ་ཁ་ཤས་ཡོད་རེད། རྒྱལ་ཁབ་རང་སྐྱོང་གི་བཟོ་ནས་དེ་འདྲས། འོ་དེ་ཚོ་ཡང་མངའ་སྡེ་ཁོངས་སུ་བཅུག་མི་བཅུག་གི་སྐད་ཆ་ཡོད་པ་རེད། དེ་ག་ནང་བཞིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ཟེར་ཡ་དེ་ཡང་མངའ་སྡེ་གི་ཐོབ་ཐང་རྩོད་བསྡད་ཀྱི་ཡོད་རེད་བ། དེ་ཚོ་མངའ་སྡེ་གི་ཐོབ་ཐང་རག་ཡིན་ན་དེ་ནས་སྐར་མ་མང་རུ་མང་རུ་བཏང་དགོས་ཀྱི་རེད་བ། འོ་དེ་ཚོ་དེ་ཡང་རྒྱལ་དར་གྱི་ཉིན་མོ་དང་རྒྱལ་དར་གྱི་བྱུང་རིམ་དང་འབྲེལ་བ་ཆགས་ཀྱི་འདུག་བ། དེ་གི་ཉིན་མོ་དེ་ཡང་ད་ཁ་སང་ཆར་འཁེལ་བསྡད་པ་ཅིག་རེད། དེ་ནས་ཁ་སང་དམག་གི་རུ་སྒྲིག་དེ་དང་འབྲེལ་ནས་ཞུ་བ་ཡིན་ན། ད་སྤྱིར་བཏང་གི་བྱ་བ་ལས་ཀ་ག་རེ་ཡིན་ན་དེ་ལས་སྐྱོན་དང་དགེ་མཚན་གཉིས་ཀ་བྱ་བ་ཁོ་རང་གི་ངོས་ནས་ཡོད་བསྡད་པ། ཚུར་ཡོད་མེད་ཀྱི་བལྟས་པ་ཡིན་ན་ཡང་དང་། འཇིག་རྟེན་ལྟ་ལུགས་ཀྱི་མཐོང་ལུགས་གཉིས་ཟེར་བ་འདྲ་བོ་ཡོད་བསྡད་པ་དང་། ཚོགས་པ་སྒྲིག་འཛུགས་ཆབ་སྲིད་ཤོག་ཁག་གི་ངོས་ནས་ཁོ་སྐྱོན་བརྗོད་འདྲ་མི་འདྲ་བྱེད་བསྡད་ཡ་དེ། རྩ་བའི་ཆ་ནས་མི་ཡི་གཤིས་ཀ་བཅས་དང་ལྷག་པར་དུ་སྨྲ་བརྗོད་རང་དབང་ཡོད་པའི་ཡུལ་གྲུ་དང་ཆབ་སྲིད་ཀྱི་ཚོགས་པ་མང་པོ་ཡོད་བསྡད་པ་སོ་སོ་གི་གང་བསམ་པའི་རྣམ་དཔྱོད་དང་རིག་པ་དང་མངོན་འདོད་དེ་ཚོ་མར་སྟོན་ཆོག་ཡ་གི་ཡུལ་གྲུ་དེ་ཚོ་ནང་ལོགས་ལ་མང་པོ་ཡོང་གི་རེད་བ། ཚོ་མང་པོ་ཞུ་མི་དགོས་པ་བྱེད། ད་དམག་གི་རུ་སྒྲིག་སྟངས་དེ་ང་རང་གི་དམ་པའི་བསམ་བློའི་ནང་ལོགས་ལ་ཡོད་པ་ནང་བཞིན་ད་མཐོང་མ་སོང་། ངས་མགོ་ནས་སྒ་བར་ལྟ་ཡིན་པ། དེ་ཆ་ཚང་ལྟ་བསམ་ན་ངས་ངོ་དེབ་ནས་བཞག་གི་ཡོད། བརྒྱུད་ལམ་ཁ་ཤས་ཀྱིས་ཡང་དེ་ཆ་ཚང་བཞག་གི་མི་འདུག་ཕ་ཡུལ་དུ་བ་ངོ་རྒོལ་རྒྱུ་ས་འདྲ་བོ་བསྟན་ནས་ཏྲ་ཏྲ་ཏྲེ་ཏྲེ་འདྲ་བོ་བྱས། དྲང་བདེན་དང་བྷ་ལན་སི་འདྲ་མཉམ་ཞིག་བཟོ་བའི་སྐད་ཆ་འདྲ་བོ་ཡིན་ས་རེད་དེ། ང་ཚོ་མི་ཀླད་པ་རྒྱ་ཆུང་ཆུང་ཡིན་ཙང་། ག་རེ་ལྟ་ན་དང་པོ་སྐྱེ་ད་དེ་ནི་གཉིས་པ་དེ། དེ་ཡིན་ན་ཁོ། དེ་སྟབས་བདེ་ཡ་མེད་འགྲོ་བསམ། ད་ལྟ་ངས་དེ་མགོ་ནས་སྒ་བར་ཆ་ཚང་ལྟ་ཡིན་པ། ང་རང་དང་པོ་བསམ་བློའི་ནང་ལོགས་ལ་ད་དེང་སང་གི་ཨ་རི་གི་ཆེས་ཡར་ཐོན་ཆེ་བའི་དམག་གི་གོ་ལག་གི་འཕྲུལ་རིག་ལག་རྩལ་དེ་ཚོ་རྔམ་སྟོན་བྱས་ནས་ཕ་རོལ་པོ་དཔའ་བཀོང་ཡ། རང་ཤུགས་སེམས་ཤུགས་འཕར་ཡ། དེ་འདྲའི་འདྲ་བ་ཅིག་གི་དམིགས་ཡུལ་འདྲ་བ་ཅིག་བཟུང་ཡོད་རྒྱུ་རེད། ད་རྫིག་པོ་ཞིག་བྱེད་ཀྱི་ཡོད་རྒྱུ་རེད། ཡོད་རྒྱུ་རེད་བསམ་དེ་རེད། ང་ཚོ་ནམ་རྒྱུན་མཐོང་བསྡད་ཡ་དེ་རྒྱ་ནག་དང་བྱང་ཀོ་རི་ཡ། ར་ཤི་ཡ་དེ་ཚོ་གི་ད་དེ་འདྲའི་ཞེ་པོ་མཐོང་ཡ་འདུག་བ། ད་དབྱིན་ཇིའི་རྒྱལ་མོ་གི་མཛད་སྒོ་དང་ཧྥ་རན་སི་དེ་ཚོ་དེ་འདྲའི་འདྲ་བོ་བྱེད་ཀྱི་རེད་དེ། སྤྱིར་བཏང་གི་ཆ་ནས་གནའ་སྔ་མོ་གི་སྲོལ་རྒྱུན་འདྲ་བོ་བྱས། དུས་རབས་18 19པའི་ཆས་འདྲ་བོ་སྤྲད། དབྱིན་ཇི་གི་དེ་ཚོ་ཡིན་ན་རྟ་འདྲ་བོ་ཞོན་ཐད་ཀ་འདྲ་བོ་བཏང་འགྲོ་དེ། ཁོ་ལོ་རྒྱུས་ཀྱི་དྲན་གསོ་བྱས་འདྲ་བོ་བྱས། རེད། ད་ད་ལྟ་ཀོ་རི་ཡ་དང་རྒྱ་ནག་འདི་ཚོ་ར་ཤི་ཡ་འདི་ཚོ་ཡིན་ན་དེ་མ་རེད་བ། ད་ད་འདི་ཆ་ལ་ང་ལ་ཡོད་ཟེར་འདི་འདྲ་ཅིག་ཡོད་ཟེར་ཡ་གི་བསྟན་ཡ་འདི་རེད། ད་ཨ་མི་རི་ཀ་གི་དེ་འདྲའི་འདྲ་བོ་ཅིག་ད་ཕལ་ཆེར་སྐབས་སུ་བབ་དེ་མེད་འགྲོ། ཡོད་ཀྱི་རེད་བསམ་སྟེ། དེ་འདྲའི་རང་ད་མི་འདུག་ཕལ་ཆེ་བ་དེ་ད་སྔོན་མ་དམག་ཆེན་དང་པོ་གཉིས་པ་གི་སྐབས་ཀྱི་ད་ཆས་ཆ་ལུགས་དང་འཕྲུལ་རིག་ག་རེ་བེད་སྤྱོད་བཏང་ཡོད་མེད། འཕྲུལ་ཆས་མེ་མདའ་གོ་ལག་ཁྱེར་བ་ག་འདྲ་འདྲ་བེད་སྤྱོད་བཏང་ཡོད་མེད་འདྲ་བོ་དང་། ད་དེ་ནས་ཀོ་རི་ཡའི་དམག་འཁྲུག་དང་ཝེ་ནམ་དམག་འཁྲུག་དང་པོ་སི་མཚོ་ཁུག་གི་དམག་འཁྲུག་སྐབས་ཀྱི་དེ་ཡང་བརྒྱུད་རིམ་འདྲ་བོ་བྱས། ངོ་སྤྲོད་བྱེད་ཡ་དེ་མང་ཆེ་བ་ནི་དུས་ཚོད་མང་ཆེ་བ་དེ་དེ་རེད་འདུག་བ། ད་མ་མཇུག་མཇུག་ལྟ་བ་ལ། ད་དེང་སང་གི་ཐང་ག་རེ་དང་། མཚོན་ཆ། ད་དེང་སང་དམག་འཐབ་དེ་ལེའུ་འདྲ་གསར་བ་བྱས་ལ་ཌྲོན་དེ་ཚོ་མང་པོ་བེད་སྤྱོད་བཏང་གི་ཡོད་རེད་བ། དེ་འདྲའི་ཁ་ཤས་ཀྱིས་ཁེ་སོ་བ་ད་ཌྲོན་ཡིན་ན་ཡང་མཚོན་དོན་འདྲ་བོ་ཅིག་རྐང་གཅིག་གཉིས་ཙམ་ཅིག་གནམ་ནང་འཕུར་ཡག་གི་ཌྲོན་བྱས། དེ་ནས་ས་ག་ལ་ལྕགས་ཀྱི་བཟོ་འདྲ་བོ་དེ་འདྲའི་རོ་པ་ཟེར་ཤོང་ན་ད་དེ་ཌྲོན་མེད་འགྲོ་བསམ་གི་འདུག་དེ་འགྲོ་སྟངས་གཅིག་པ་རེད། གཅིག་གནམ་ནང་འགྲོ་གཅིག་ས་ག་འགྲོ་ཡ་རེད་མ་གཏོགས། ལྕགས་ཀྱི་བཟོ་འདྲ་དེ་འདྲའི་ག་ས་ག་ལ་འགྲོ་ཐུབ་མཁན། འབམ་དང་རི་ཊར་དང་ག་རེ་ཡིན་ན་ཁྱེར་ནས་བཏང་ཡ། འོ་དེ་འདྲའི་ཁ་ཤས་ཀྱིས་ཁྲིད་འགྲོ་སོང་། འོ་དེ་མ་གཏོགས་མེ་ཤུགས་འཕུར་མདའ་དང་གནམ་སྲུང་མ་ལག Air Defense System ཟེར་བའི་བཟོ་འདྲ་དེ་འདྲ་པ་ཆ་ཚང་བཅས་ལ་མོ་ཊ་ཟེར་ཚར་དུས་དཔག་ཚད་རེ་རེ་གི་རིན་ཐང་ཚོ་ཡོད་ཟེར་བསམ་བསམ་དེ་འདྲའི་ནང་ལོགས་ལ། དེ་ནས་གནམ་ས་བར་གྱི་ཀ་བ་དེ་འདྲའི་གྲུང་ལས་མེད་འགྲོ་བསམ་བསམ། སྔོན་མ་ཨ་དགེ་སྤྲེའུ་ཐང་སེ་བླ་མའི་རྣམ་ཐར་ནང་ལ། ཨ་དགེ་སྤྲེའུ་གི་གསེར་སྐྱོགས་དེ་གཅིག་སྦོམ་རུ་བཏང་རིང་དུ་བཏང་བ་ཡིན་ན་ཞུ་ཡོད། འོ་དེ་འདྲ་བ་བྲོས་ནས་ཡོང་ན་ཅི་ཤེས་བསམ་སྟེ་དེ་འདྲའི་སྐད་མི་འདུག་དེ་ནས་དམག་གི་གནམ་གྲུ་ཡིན་ན། B-2ཟེར་ཡ་དང་B-52ཟེར་ཡ་དེ་འདྲ། ད་F-16དང་F-34དང་དེ་ཚོ་ད་ཆུང་ཆུང་རེད་བ། ད་བེ་དེ་ཚོ་སྐྱེ་བྲོས་ཡོང་བ་ཡིན་ན་ད་ས་ཆ་ཤོང་གི་མེད་ཡིན་རྒྱུ་རེད་མ་གཏོགས། ད་རྫིག་པོ་ལྟད་མོ་ལྟ་ཤོག་ཡ་དེ་འདྲ་ཡོད་རེད་བ། ཆེ་བ་ཅི་རེད། རྫིག་པ་ཅི་རེད། དེ་ནས་གནམ་ནང་ནས་འཕུར་ཡོང་དུས་དེ་ནས་ཡར་ལངས་པ་ཙམ་མ་གཏོགས་མཐོང་གི་མ་རེད་ཟེར་དགོས་རེད། དཔེ་ཆུང་ཆུང་ཆགས་འགྲོ་མཁན། དོན་ངོ་མ་ལ་ནི་བ་ནང་ལོགས་ལས། མོ་ཊ་དང་ཐང་ག་རེ་ཁོ་རུ་བརྒྱ་ཕྲག་དེ་འདྲ་རླུང་གི་ཆོ་ཡ་ག་ཆེན་པོ་དེ་འདྲ། ཞེ་ན་ཚ་བོ་ཞོ་དེ་ན་ཡོད་རེད་བ། དེ་འདྲའི་འདྲ་བོ་བྲོས་ཡང་མིན་ན་གནམ་ནང་འཕུར། ད་རེས་དགའ་རོགས་བྱེད་ཀྱི་རེད་བསམ་སོང་དེ་དེ་འདྲའི་རང་མི་འདུག་དེ་ནས་ང་རང་འདོད་པ་མེད་ཡ་ཅིག་ལ་ཤོག་སྦག་མང་པོ་ཞོད་ཅིག་བརྒྱབ་ནས། བསྡད་ས་གི་འོག་ནས་ས་གི་འོག་ཏུ་བ་ཅིག་ཡར་སྐས་ནས་བརྒྱབ་བསྡད་འདུག་ བཤད་གྲྭ་དེ་ག་ཡང་འགུལ་ཙམ་འགུལ་ཙམ་བྱས་ནས་འགུལ་དེ་འདྲ། ཤོག་སྦག་མང་པོ་ཞེ་པོ་ཅིག་བཏབ་སོང་། དེ་རེད། ད་དེ་ནས་མི་ཁ་ཤས་ཀྱིས་ད་ང་ཚོ་བོད་པ་ཁ་ཤས་ཀྱིས་མཆན་བྲིས་ས་ངས་ལྟ་འདུག་བ། ཡང་རྗེས་ཨ་རིའི་གི་དམག་མི་དེ་ཚོ་རོ་བསྒྲིལ་ཡོང་དུས་ཡང་ཁྲིམས་སྒྲིག་ལམ་འདྲ་གང་ཡང་མི་འདུག་ཟེར་བ་གང་བྱུང་མང་བྱུང་འདྲ་བོ་རེད་ཤག་ཆེ་བ་ཆེ་ཆུང་བ་ཆུང་ཅི་ཅི་གང་ཡང་མི་འདུག་ཟེར་བའི་བཟོ་འདྲ་ཅིག་ཕྱི་གསལ་ནང་སྟོང་འདྲ་བོ་དེ་འདྲའི་འདྲ་བོ་ཡིན་ས་རེད་ཟེར་ཡ་འདྲ་བོ་བྲིས་བཞག་དེ་འདྲའི་ཁ་ཤས་མཐོང་ཡ་འདུག་དེ་གོང་དུ་ཞུས་པ་ནང་བཞིན་ད་འཇིག་རྟེན་ལྟ་ལུགས་ཀྱི་མཐོང་ལུགས་གཉིས་ཟེར་ཡ་དེ་ཡིན་རྒྱུ་རེད། ང་ཚོ་ནམ་རྒྱུན་མཐོང་བསྡད་ཡ་དེ་རྒྱ་ནག་དེ་དང་བྱང་ཀོ་རི་ཡ་དེ་ཚོ་མང་པོ་མཐོང་གི་ཡོད་རེད་བ། འོ་རེད། ཨ་ནི་རྒྱ་གར་ཁ་ཅིག་འགྲོ་གི་ཡོད་བ། དེ་ཚོ་མཐོང་གི་ཡོད་རེད། ད་དེ་ཚོའི་ནང་ལོགས་ནས་རྒྱ་ནག་དང་འདི་ཚོ་གི་གྲངས་དེ་ཞེ་པོ་ཅིག་གི་གྲ་འགྲིག་པོ་བཟོས་ཡོད་རེད་བ། དམག་མི་དེ་ཚོ་རུ་སྒྲིག་པའི་སྐབས་སུ་ཡིན་ན་ཚང་མ་གཟུགས་ཚད་དང་ལོ་ཚད་དང་ཧ་ལམ་གདོང་མདོག་དང་གདོང་པ་བཟོ་ལྟ་དེ་གི་གཅིག་པ་གཅིག་པ་ཚོ་ཕྱོགས་གཅིག་ལ་བསྒྲིགས་ནས། ཨ་ནི་གཅིག་གི་ཡར་ལྟ་དེ་གཅིག་གི་མར་བལྟས་ཡ་ཡིན་ན་ཕལ་ཆེར་ཁོ་ལ་ཆད་པ་ནན་པོ་ཕོག་རྒྱུ་རེད། སྒྲིག་ལམ་ཞེ་པོ་ཅིག་ཡོད་རེད་བ། རང་དབང་སྐད་སྤྲད་ཡོད་མ་རེད། ཨ་མི་རི་ཀ་དེ་དེ་འདྲའི་རང་མ་རེད་བ། ཁོ་རང་དབང་གི་ལུང་པ་རེད་ལ། སྤྱིར་བཏང་གི་དམག་དཔུང་ནང་ལོགས་ལ་བཀའ་ག་རེ་བཏང་ན་ཡ་སར་ཟེར་ནས་འགྲོ་ཡ་མ་གཏོགས་གང་ཡང་ཡོད་མ་རེད་དེ། སྤྱིར་བཏང་གི་ཆ་ནས་ཡང་རང་དབང་མང་པོ་འདུག་བ། དེ་ནས་ལྷག་པར་དུ་མི་དེ་ཚོ་ཅིག་མཚོན་ཆ་དེ་ནས་མང་པོ་ཁུར་མེད་ཡ་ཡིན་ན་ཡང་ཅིག་སླེབས་ཡོང་དུས། མི་དེ་ཚོ་ལོན་ཡིན་བསམ་ཡོད་དེ་འདྲ། གཟུགས་ཕོ་བཟོ་ཡིན་ན་རེད་ཅེ། རྐང་པ་ལག་པ། མགོ་ཨམ་ཅོག་གཞན་མིན་ན། འགྱིང་པ་རིང་བ་ཅིག་དང་སྦོམ་བ་ཅིག་འདུག་ང་ཚོའི་མི་དེ་འགྱིང་པ་སྦོམ་པོ་ཞིག་འདུག་ཟེར་གི་ཡོད་དགའ་གི་མེད་པ། གང་ལྟར་འགྱིང་པ་སྦོམ་པོ་དེ་སྤོབས་པ་གི་སྦོམ་དེ་རེད་བ། ཕྱོགས་གཅིག་ནས་གཟུགས་པོ་སྦྱོང་བརྡར་བཏང་ནས། དེ་ཅིག་བྱེད་ས་རེད་བསམ་ས་དེ་འདྲས། སྤོབས་པ་ལ་སྐྱེས་ཡོང་དེ་འདྲས་འདུག་བ། དེ་ནས་གོམ་པ་རྒྱབ་དུས་ཡིན་ན། ད་རུ་སྒྲིག་དུས་ལུགས་སྲོལ་མ་འདྲ་མ་འདྲ་བ་རེད་བ། རྒྱ་གར་དེ་ཚོ་དེ་ཕལ་ཆེ་བ་སྔོན་མ་དབྱིན་ཇིའི་གི་དེ་མེད་འགྲོ་བསམ་གི་འདུག་གོམ་པ་རྒྱབ་སྟངས་དང་། ཨ་ནི་མཛད་སྒོ་ཁ་ཤས་ལ་དེ་རྐང་པ་དེ་ཞེ་པོ་གཡུག་ནས། མདུན་ནས་གཅིག་གཡུག་འོང་དུས། གཟབ་གཟབ་མ་བྱས་ན་སོ་སོའི་དཔྲལ་ཀོང་ལོགས་ལ་ཚུར་གཞུ་ས་རེད་བསམ་ཡ་དེ་འདྲ་གཡུག་དགོས་འདུག་བ། དེ་ལྟར་བལྟས་ཚེ་ཐལ་དྲགས་མ་སོང་བས་ཅི་སྙིང་རྗེ་མོ་མི་འདུག་བསམ་བསམ་དེ་འདྲ། ད་ལམ་དང་ལུགས་སྲོལ་གཅིག་མཐོང་ནི་རེད་བ། ཨ་མི་རི་ཀ་གི་ཁ་སང་གི་འགྲོ་སྟངས་ལ་བལྟ་འོང་དུས་གོམ་པ་དེ་ཞིབ་ཞིབ་སྤོ་གི་འདུག་བ། རྐང་པ་ཞེ་པོ་མདུན་ལ་གཡུག་སྟེ་རྒྱུན་ལྡན་མ་ཡིན་པ་འདྲ་བོ། ཁྱེད་གཞས་ཞབས་བྲོ་འཁྲབ་དུས་ད་ཁོ་རྒྱུན་ལྡན་མ་ཡིན་པ་རྐང་པ་གཡུག་དགོས་བ། དེ་ནས་འདྲ་བོ་འཁྲབ་སྟོན་གྱི་བཟོ་འདྲ་བོ། ཡོ་རོབ་ནས་ཨུ་རུ་སུ་ཚུར་དར་ཡོང་མཁན་གྱི་གཞས་ཀྱི་འཁྲབ་ཡ་ཡོད། ལྷ་ས་བའི་དེ། བག་ལེབ་ཡིན་ན་ཁྱེད་ལག་ཏུ་དེ་ཆོབ་དེ་ཚོ་ནང་ལོགས། རྐང་པ་གི་རྩེ་བཙུགས་ནས་དེ་གི་ཞེ་པོ་ཅིག་འཁྲབ་ཡ་ཡོད་བ། དེ་ཚོ་ད་འཁྲབ་སྟོན་སྐབས་ཀྱི་བེད་སྤྱོད་བཏང་སྟངས་རེད་བ། དེ་ནས་དམག་མི་འགྲོ་སྟངས་མང་པོ་ཅིག་འདུག་ཟེར་རེད། རྐང་པ་དེ་གི་ནམ་རྒྱུན་རྒྱབ་ལ་ཡར་བཀུག་ཡ་ལས་ཨ་ནི་མདུན་དུ་བ་ཅིག་མར་འཕེན་ལེན་རེ་ཅིག་འགྲོ་བསྡད་ཅིག་ཨ་མི་རི་ཀ་ཁ་སང་དམག་མི་དེ་གི་སྤྱིར་བཏང་གི་རྒྱུན་ལྡན་གོམ་པ་རྒྱབ་སྟངས་གང་ཤེས་ལས་གོམ་པ་ཞིབ་ཞིབ་འདྲ་ཅིག་རྒྱབ་འགྲོ་གི་འདུག་བ། དེ་རྒྱུ་མཚན་དགའ་རོགས་ཡོད་རེད་བསམ་གི་འདུག་ཨ་རིའི་གསང་བ་ལས་ཁུངས་ཀྱི་དྲག་པོ་དམག་དང་འབྲེལ་བའི་སྐོར་གྱི་སྦྱོང་བརྡར་ཐོབ་བསྡད་མཁན་ང་ཚོ་བོད་པ་300ཡས་མས་ཡོད་རེད་བ། ད་བརྒྱུད་ནས་ཐོབ་བསྡད་མཁན་ད་སྟོང་ཕྲག་མང་པོ་ཡོད་སྐད་ཆ་རེད། དངོས་སུ་ཨ་མི་རི་ཀ་གི་དགེ་རྒན་གྱི་ས་ཆ་དང་ཨ་མི་རི་ཀ་རང་གི་ས་ཆ་ནས་སློབ་སྦྱོང་ཐོབ་བསྡད་མཁན་300ཟིན་མ་ཟིན་ཅིག་ཡོད་རེད་བ། ད་ཁོ་ཚོ་མང་པོ་གི་སྐད་ཆ་ཉན་བསྡད་དུས། དེ་ཚོའི་ནང་ལོགས་ལ་གོམ་པ་རྒྱག་སྟངས་དང་འབྲེལ་བ་ཡོད་མཁན་མང་པོ་ལབ་འདུག་བ། ཐག་རིང་པོ་འགྲོ་དགོས་ན། གོམ་པ་ཞིབ་ཞིབ་བརྒྱབ་ནས་སོང་བ་ཡིན་ན། མི་དེ་ཐང་མ་ཆད་ཡ་ལ་ཁྱད་པར་ཡོད་རེད། གོམ་ཞེང་ཆེན་པོ་བྱས་ནས་སོང་བ་ཡིན་ན། མགྱོགས་པ་ཐང་ཆད་འགྲོ་ཡ། འདུག་སེ་གི་ཁྱད་པར་ཡོད་རེད་ཟེར་ནས་ལབ་གི་འདུག་ཟེར། ཁ་ལག་ཟ་བའི་སྐབས་སུ་སོ་ཤིག་གི་བརྒྱབ་ནས་ཡག་པོ་འདེད་ནས་ཟོས་པ་ཡིན་ན་ཁྱོད་མ་ལྟོགས་པ་ལ་ཁྱད་པར་ཡོད་རེད་ཟེར། སོ་མ་བརྒྱབ་པ་བྱས་ནས་མང་པོ་ཅིག་ཟ་ཡག་གི་འཆར་གཞི་བཏིང་ནས་ཁྱོད་ཀྱི་གློ་བ་ཟ་བ་ནང་བཞིན་བྱས་ནས་མང་པོ་ཅིག་མིད་བརྒྱབ་པ་ཡིན་ན་ལམ་སང་ད་གྲོད་ཁོག་གང་བསྡད་ཀྱི་རེད་དེ། དོན་དུ་ཁྱོད་རང་སྔོན་ལ་ལྟོགས་ཀྱི་རེད་ཟེར། འདུག་སེ་ད་དེ་འདྲའི་གི་འགྲེལ་བཤད་མང་པོ་ཡོད་རེད་བ། དེ་ཙང་གོམ་པ་ཞིག་ཞིག་འགྲོ་བསྡད་མཁན་དེ་ཐང་ཆད་ཡ་ཡོད་མ་རེད་ཟེར་ཏེ། ང་རང་ཡིན་ན་དེ་ར་སྤྲོད་འདྲ་གསལ་པོ་ཞེ་པོ་ཅིག་བྱུང་སོང་། ང་ཚོ་ལུང་པ་ལ་ད་མི་ཞེ་དྲག་མང་པོ་ཡོད་རེད་བ། མི་གཅིག་ལ་མིང་འདི་ཨ་མདོ་སྐལ་བཟང་ལབ་དགོས་རེད། ཁོ་རང་ཕ་ཡུལ་འདི་ཨ་མདོ་ནས་བྱས། ཆུང་དུས་ནས་ཨ་མདོ་ནས་ཡར་ལྷ་ས་ལ་ཨ་ཅོ་བྱས་ནས་ཡོང་། ཕ་མ་སྤུན་ཀྱག་ལམ་ཁ་ལ་གྲོངས་ནས་ཁོ་རང་ཆུང་ཆུང་དུ་ལྷག་བསྡད་མཁན་རེད་ཟེར་གི་རེད། ང་ཚོ་ལུང་པ་ལ་མི་གཅིག་ཡོད་རེད། མིང་སྐལ་བཟང་ཟེར། ད་ཁོ་གོམ་པ་རྒྱབ་དུས་གོམ་པ་ཆུང་ཆུང་ཞེ་པོ་རྒྱག་གི་རེད། ཁོ་སྐྱེས་སོང་བ་ཡིན་ན་ཁྱོན་ནས་དཀའ་ལས་ཁག་ཡ་མི་འདུག་ལབ་དགོས་རེད། སུ་འདྲ་ཅིག་ཆགས་སོང་བ་ཡིན་ན་མི་ག་འདྲས་ཅིག་ནས་ཐང་ཆད་ན་ཁོ་ཐང་ཆད་ཡ་ཡོད་མ་རེད། མི་ཁ་ཤས་ཀྱིས་རྟ་ཞོན། ཉི་མ་གཅིག་གཉིས་སོང་བ་ཡིན་ན་ཁོ་རྐང་ཐང་མ་སོང་བ་ཡིན་ན་རྟ་དཀའ་ལས་ཁག་དེ་ཁོ་དཀའ་ལས་ཁག་ཡ་ཡོད་མ་ལབ་འདུག་དེ་གོམ་པ་ཆུང་ཆུང་ཅིག་སྤོས་ནས་འགྲོ་ཡ་དེ་ཏན་ཏན་ཁྱད་པར་ཡོད་ཡིན་ས་རེད། གོམ་པ་ཆེན་པོ་ཅིག་སྤོས་པ་ཡིན་ན་ཡང་མྱུར་པོ་སྤོ་མ་ཐུབ་ན། སླེབས་དགོས་ས་དེ་ལ་མགྱོགས་པ་སླེབས་པའི་ངེས་པ་གང་ཡང་ཡོད་མ་རེད་བ། གོམ་པ་ཆེན་པོ་སྤོས་ག་ལེར་སྤོས་ཆང་རྒྱབ་པ་ནང་བཞིན་བྱས་དུས་ན། གོམ་པ་ཆུང་ཆུང་སྤོས་པ་ཡིན་ན་ཁོ་མགྱོགས་པོ། ཁྱི་དང་ཞི་མི། ཁྱི་དེ་ཚོ་ཐང་ཞེ་དྲག་ཆད་ཡ་ཡོད་མ་རེད་བ། ཁོ་གོམ་པ་ཞིག་ཞིག་སྤོས་ནས་སུག་སུག་སུག་མགྱོགས་འདུག་རེད་བ། གོམ་པ་ཆེན་པོ་སྤོས་ན་དཔེར་ན་བང་སྦོམ་ནས་མཆོངས་པ་ཡིན་ན་ཁོ་གནས་སྐབས་ཏོག་ཙམ་མགྱོགས་པོ་ཡོད་རེད་དེ། རྒྱུན་རིང་པོ་མགྱོགས་ཐུབ་མ་རེད་བ། ཐང་ཆད་རེད་བ། བྱས་ཙང་ཨ་རི་གི་དམག་མི་ལ་ཏན་ཏན་གོམ་པ་རྒྱབ་སྟངས་འདུག་སེ་བསླབ་ཡོད་པ་དང་། དེ་ཡང་ངས་བལྟས་ཡ་ཡིན་ན། ལག་ལེན་དངོས་ཀྱི་ནང་ལོགས་ལ་ཕན་ཐོགས་ཡོད་བསྡད་ཡོད་ཀྱི་འགྲོ་སྟངས་ཅིག་རེད་བསམ་འདུག་དེ་མེད་ནས་དེ་ནས་རྐང་པ་རྒྱབ་ལ་མ་བཀོག་པ་ཅིག་མདུན་ལ་གཡུག་ནས་འགྲོ་བསྡད་ཡ་དེ་དངོས་གནས་དམག་རྒྱག་འོང་དུས་བེད་སྤྱོད་མེད་པ། ལས་ཀ་མེད་པ། འཁྲབ་སྟོན་རང་རེད་བ། དེ་ག་ནང་བཞིན་གྱི་ལོ་ཚད་དང་གཟུགས་ཚད་དང་དེ་ཚོ་ཚང་མ་གདམ་གསེས་འདྲ་བོ་དང་ཞེ་པོ་གི་དབྱེ་བ་འདྲ་ཕྱེ་ནས་དེ་མ་བྱེད་ཡ་དེ་ཚོ་ཡང་དངོས་སུ་དམག་རྒྱག་དུས་དེ་འདྲ་བྱེད་ས་གང་ཡང་ཡོད་མ་རེད་བ། ད་ད་ལྟ་ལོ་ཚད་དང་གཟུགས་ཚད་ཚང་མ་ཆ་ལ་ཅིག་བྱས་ཏེ་དེ་ཚོ་དེ་ཁོ་འཁྲབ་སྟོན་རང་རེད་མ་གཏོགས་དངོས་སུ་དམག་རྒྱབ་ས་ནས་འདུག་སེ། ཉི་མ་དེ་རིང་དམག་རྒྱབ་ས་འདིར་འགྲོ་དགོས་འདུག་ཉིན་གང་དེ་ཛ་དྲག་འདི་འདྲ་འདུག་འདི་ལ་གཟུགས་ཚད་འདི་བྱས་པ་ལོ་ཚད་འདི་བྱས་པ་ཤོག་ཟེར་དེ་འདྲ་སྐད་མེད་བ། དེ་ཙང་འཁྲབ་སྟོན་གྱི་རྣམ་པ་མ་ཡིན་པ། བཅོས་མའི་བཅོས་མ་མ་ཡིན་པ། སློབ་སྦྱོང་དེ་ཡང་ལག་ལེན་གྱི་ནང་ལོགས་ལ་མར་ཐིམ་ནས་ཟེར་ན་མི་འདུག་ལག་ལེན་དང་འབྲེལ་བ་ཡོད་བསྡད་པ། ཕན་ཐོགས་ཡོད་བསྡད་པ། དེ་ནས་ཕྱོགས་གཞན་པ་བྱས་ནས་རང་དབང་གི་ཁོར་ཡུག་ཅིག་ཡོད་བསྡད་པ། དེ་འདྲའི་གི་རྣམ་པ་ཅིག་ཡང་ཡིན་གྱི་རེད་བསམ་གྱི་འདུག་དེ་ལྟར་བལྟས་ཡིན་དུས་ཡང་རྒྱ་ནག་དང་ཀོ་རི་ཡ་ནང་བཞིན་གྲ་འགྲིག་པོ་འདྲ་བོ་དང་། སྤྱི་དམངས་ཀྱི་ལྟ་སྟངས་ནི་བཅས་ཚང་མ་དེ་གཅིག་པ་ཡོང་དགོས་རེད་ཟེར་དེ་ཡང་ད་མི་རེ་རེ་གི་ལྟ་སྟངས་རེ་རེ་རེད་ཡ། ཡིན་ན་ཡང་ད་ང་རང་མཐོང་ཚུལ་འདྲ་བ་དེ་དེ་འདྲའི་འདྲ་བ་ཅིག་བྱུང་། དེ་ནས་ངས་འབྲེལ་ཡོད་ཀྱི་པར་རིས་དེ་འདྲ་ཁ་ཤས་ཀྱི་བཙལ་ནས་ཡོག་ལ་ཕུལ་དགོས་མ་གཏོགས། ང་ད་ལྟ་ལམ་ཁ་དེ་འགྲོ་བསྡད་ཀྱི་ཡོད་དེ། པར་དེ་ཕུལ་ཐུབ་ཀྱི་མི་འདུག་ད་བཤད་ཡ་དེ་ད་ལྟ་མ་བཤད་ན། ནང་ལ་ལྷོད་ལྷོད་ཅིག་བཤད་ཡ་དུས་ཚོད་དེ་རག་གི་མི་འདུག་དེ་འདྲའི་འདྲ་བ་ཅིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།